རང་ཚོ་བོད་པ་རེད། བོད་རིགས། ཤེས་སོང་ང་། ད་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་དུ་བལྟས་ཡོང་དུས། ཅིག་འཛམ་བུ་གླིང་ག་ས་ག་ལ་མིའི་སེམས་འཁྲུག་བྱས། སེམས་མ་སྐྱིད་པ་ཡོད་དེ། མི་སེམས་འཁྲུག་བྱས་བསྡད་མཁན་ཅིག་ཞེ་པོ་ཅིག་འདུག་ག། མིའི་སེམས་འཁྲུག་པའི་རྐྱེན་གྱིས་མིའི་རང་བཞིན་ལྷན་སྐྱེས་འདི་བྱམས་བརྩེའི་རང་བཞིན་རེད་ཟེར་ནས། ང་རང་ཚོའི་དཔེ་ཆ་ནང་ནས་གསུང་གི་ཡོད་རེད་ལ། ཚན་རིག་པ་ཚོས་འདི་བཤད་ཀྱི་འདུག་ག། མིའི་རང་གཤིས་འདི་བྱམས་བརྩེའི་རང་བཞིན་རེད། ཕྲུ་གུ་ཆུང་ཆུང་མར་སྐྱེས་པའི་ཁ་ཐུག་ནས་ཨ་ནི་བྱམས་པ་དང་མ་ཡི་བྱམས་པ་དང་བརྩེ་བས་ཕྲུ་གུ་འཚོ་བསྡད་ཀྱི་ཡོད་རེད། བྱས་ཙང་ཀ་མིའི་རང་བཞིན་འདི་བྱམས་བརྩེའི་རང་བཞིན་ཅན་རེད་འདི་ཟེར་གྱི་འདུག་ག། ས་འདི་འདྲ་ཅིག་ཡིན་གྱི་ཡིན་གྱི་ལ་ཡ། ཨ་ནི་ང་རང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡ། ཅིག་རེད་དེ། ག་ལེ་ག་ལེ་ལ་བྱམས་བརྩེ་དེ་མར་ཡལ། ཨ་ནི་ང་དང་ཁྱོད་ཟེར་བྱས་ནས་ཨ་ནི་དཔེ་ཆགས་སྡང་གི་སྐད་ཆ་ཞེ་པོ་ཅིག་བཤད་བསྡད་ཡ་ཅིག། ས་དེ་འདྲ་ཅིག་གི་དུས་ཚོད་དེ་ང་ཚོ་བོད་པའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཨ་ནི་མཁན་ཆེན་ཞི་བ་འཚོས་ང་ཚོར་རྩིས་སྤྲོད་གནང་བཞག་པ་ཅིག་ཐབས་བྱང་ཆུབ་ཀྱི་སེམས་དང་ཨ་ནི་ཤེས་རབ་སྟོང་ཉིད་ཀྱི་ལྟ་བ་ཟེར་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག། བྱས་ཙང་ཀ་དེ་འདྲས་ཀྱི་ད་ཐབས་བྱང་ཆུབ་ཀྱི་སེམས་དང་ཨ་ནི་ཤེས་རབ་སྟོང་ཉིད་ཀྱི་ལྟ་བ་ཟེར་དེ་འགྲེལ་བཤད་ཞིབ་ཚགས་པོ་ཅིག་སྤུས་དག་པོ་རྒྱབ་ཡག་གི་སྐད་དེ་བོད་སྐད་གཅིག་པོ་རེད་ད། ལེགས་སྦྱར་ནི་རྫོགས་ཚར་རེད་ད། མཁས་དབང་རེ་ཟུང་རེ་ཟུང་བཤད་ཡག་ཞིག་མ་གཏོགས། གཞན་རྒྱ་གར་གྱི་ཧིན་དི། མོ་ཌརན་ཧིན་དི་གི་ནི་འདི་འདང་ཡག་ཡོད་མ་རེད། ཨེ་ནི་དབྱིན་ཇི་ནི་ག་བ་ག་བ། ནུབ་ཕྱོགས་ཀྱི་སྐད་དེ་ཡིན་ན་ཁོ་རང་ཚོ་རྦད་རིག་གཞུང་ཁག་ཁག་ཅིག་རེད་ད། ཆོས་དེ་རིག་གཞུང་ཁག་ཁག་ཅིག་ཙང་དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་མཁན་ཆེན་ཞི་བ་འཚོས་ང་ཚོ་ཅིག་རྩིས་སྤྲོད་དུ་མ་སོང་ནས་གནང་བཞག་པ་དེ་ང་ཚོ་བོད་པ་ཚོས་ལྷག་བསམ་རྣམ་དག་བྱས་བྱས་ད་ལོ་སྟོང་ཕྲག་ལྷག་རིང་ལ་ཟིན་བསྡད་པ་རེད། ད་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཤེས་ཡོན་ཅན་ཚོ་འདུག་ཚོགས་ཡོང་དུས་ཙང་ནས་ང་ཚོ་བོད་པའི་དཔལ་ནཱ་ལེནྡྲའི་ཆོས་ཅིག་ད་ང་ཚོ་ཤེས་ཡོན་ང་ཚོས་ཨ་འདྲ་པོ་དུ་བདག་པོ་རྒྱབ་ཤེས་པ་དེ་ཁྱད་དུ་འཕགས་པ་ཅིག་ཆགས་འདུག་བ། ཤེས་སོང་བ། ད་དེ་འདྲ་ཡིན་དུས་ང་ཚོ་བོད་པ་ཚོས་ག་ཚོད་ཐུབ་ཐུབ་ཅིག་སྤུ་གུ་ཚོས་བོད་སྐད་དང་བོད་ཡིག་ལ་ཡ་དོ་སྣང་ཤུགས་ཆེ་བྱས། ཤེས་སོང་བ། སྤུ་གུ་ཚོས་མི་སྡོད་ས་དེ་ཕྱི་རྒྱལ་ལུང་པ་དེ་བ་ཡིན་ནི་ག་བ་ཡིན་ནི་ཁྱད་ཁྱད་ཡོད་མ་རེད། གང་ལྟར་བོད་སྐད་དེ་བོད་སྐད་དང་བོད་ཡིག་དེ་ཤེས་པ་ཅིག་དེ་ཁྱེད་རང་དོ་སྣང་བྱེད་ཨ། ཤེས་སོང་བ། མ་འོངས་པ་ལ་ཡག་པོ་ཕན་ཐོགས་ཡོང་གི་རེད། ཨེ་ང་རང་ཚོ་བོད་པ་ཚོ་ད་ཅིག་ཚེ་རབས་ནས་ཚེ་རབས་ཟེར་ང་ཚོ་ཟེར་གྱི་ཡོད་རེད། ད་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཅིག་སྤོ་ལགས་རྨོ་ལགས་ད་ཅིག་ནད་པ་ཅིག་ག་ལེ་ག་ལེ་ལ་ད་ཕར་གྲོངས་འགྲོ་མཁན་ཚོས་བློ་བདེ་པོ་བྱས་སྡོད་ཤིག་ཤེས་སོང་བ། ང་ཚོ་མི་ཚེ་གཅིག་གི་སྐད་ཆ་མ་རེད་བ། ང་ཚོ་ཚེ་རབས་ནས་ཚེ་རབས། དཔེར་ན། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་བཞུགས་པའི་ཁ་ཐུག་གི་ཞབས་ཕྱི་དེ་འདྲས། དགེ་འདུན་གྲུབ་པའི་ཞབས་ཕྱི་དེ་འདྲས། གཞུག་གུ་དགེ་འདུན་རྒྱ་མཚོའི་ཁ་ཐུག་ལ་ཡང་ད་ག་རང་མི་ཞབས་ཕྱི་ལ་སླེབས་བྱས་ཡང་ཞབས་ཕྱི་ཞུ་ཡ། ཨེ་ནས་བསོད་ནམས་རྒྱ་མཚོའི་ཁ་ཐུག་ལ་ཡང་སྐྱེ་བ་གསར་པ་ཞིག་བླངས་བྱས་ཡང་ཞབས་ཕྱི་ཞུས་བསྡད་ཡ། ཨེ་ནས་གོང་ས་ལྔ་པའི་སྐབས་དང་བྱས་གང་ལྟར་ཚེ་རབས་ནས་ཚེ་རབས་འདུག་འགྲོ་བསྡད་ཀྱི་འདུག་ག། བྱས་ཙང་ད་ང་རང་རང་ད་ཞེ་པོ་ཅིག་ཁྱད་དུ་འཕགས་པ་ཡིན་ཟེར་གྱི་མེད་དེ། ཅིག་གང་ལྟར་དེ་རིང་ཁ་སང་དུས་ཚོད་ལ་ཡ་བོད་གངས་ཅན་གྱི་ལྷ་སྐལ་འཕགས་པ་སྤྱན་རས་གཟིགས། ད་འདི་ང་ཚོ་རྒྱུ་མཚན་ཡོད་རེད་པ། ད་བོད་གངས་ཅན་པ་འཕགས་པ་སྤྱན་རས་གཟིགས་དང་ཐུན་མོང་ཡིན་པའི་འབྲེལ་བ་ཡོད་འདུག་ཅིག་ད་ང་ཚོ་ལོ་རྒྱུས་མང་པོ་བཤད་འདུག་པ། ད་དེ་རིང་ཁ་སང་དུས་ཚོད་ལ་ཡ་འཕགས་པ་སྤྱན་རས་གཟིགས་ག་པར་ཡོད་རེད་ཟེར་ན། ད་ག་པར་ཅིག་ལ་ཡ་རི་བོ་པོ་ཏ་ལ་ཟེར་རོ། ཅིག་དེ་འདྲ་འདྲ་ལ་ཡོད་རེད་ཟེར་ན་ཡ་མ་གཏོགས་མི་འདུག་ག། ད་ག་ད་སྤྱན་རས་གཟིགས་ཀྱི་མགྲོན་གཉེར་དོན་གཉེར་དེ་ང་ཆགས་བསྡད་པ་རེད། མ་རེད་པས་ཡ། རེད་པ། སྤྱན་རས་གཟིགས་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། ཐུགས་ཀྱི་ཐུགས་ཚབ་དེ་ངས་བྱེད་དགོས་རེད། བྱས་ཙང་ང་ཚོ་ད་ཅིག་ག་ཚོད་ངོ་ཤེས་འབྲེལ་བ་ཆགས་ད་ཡོད་བསྡད་པ་འདི་གི་ གང་ལྟར་ངས་ཁ་བཏགས་ཅིག་འཁྱེར་བྱས་ཁྱེད་རང་ཚོ་གྲོངས་པའི་ཁ་ཐུག་རེད་ད། ངས་ཁ་བཏགས་ཅིག་འཁྱེར་བྱས་འཕགས་པ་སྤྱན་རས་གཟིགས་ལ་ཡ་ཨེ་ནི་མི་འདི་ང་དང་ཐུན་མོང་ང་དང་འབྲེལ་བ་ཡོད་བསྡད་པ་ཡིན། ཨེ་ནི་ཚེ་རབས་ནས་ཚེ་རབས་སྐྱབས་འཇུག་གནང་རོགས་གནང་ཟེར་ནས་དེ་ངས་ཞུ་གི་རེད། ཤེས་སོང་ཨ། དེ་འདྲ་ཡིན་དུས་ཁྱེད་རང་ཚོ་ད་ཡ་དགའ་བོ་དགའ་མོ་ཆགས་བསྡད་པ་ཚོས་བློ་བདེ་པོ་བྱས་སྡོད་ཨ། ང་ཚོ་བོད་པའི་མི་རིགས་ལ་སྐྱེས། ཅིག་སངས་རྒྱས་ཀྱི་བསྟན་པ་དང་མཇལ། དེ་འདྲ་ཞིག་བྱུང་བསྡད་པ་འདི་ཞེ་དྲག་སྐལ་བ་བཟང་པོ་ཡིན་བསམ་པ་བྱས། ད་མི་ཚེ་དོན་དང་ལྡན་པ་ཅིག་སྐྱེལ་ཡག་ཞིག་བྱས་ནས་ཨེ་ནི་གཤིས་ཀ་ལྷ་མོ་དེ་ལས་གཤིས་ཀ་ལྷ་མོ་དེ་ལ་ཡང་འགྱོད་པ་ཁྱོན་ནས་མེད་པ་བྱས་བྱས། དགའ་ཞིང་སྤྲོ་ཞིང་སྤོབས་པ་དང་བཅས་ཏེ་གྲོངས་ཐུབ་ཡག་ཅིག་འདི་ཡོང་གི་རེད་ཤེས་སོང་ང་། ཨེ་ནི་གསོན་པའི་རིང་དེ་ལས་ད་ང་ཚོ་མི་རབས་གསར་པ་ཚོ་ལ་ཡང་ག་ཚོད་ཐུབ་ཐུབ་ཅིག་བོད་ཡིག་བསླབ་ཡག་དང་དེ་ཚོ་ཐོག་ལ་ཨེ་ནི་ཁྱེད་རང་ཚོས་གཞེན་སྐུལ་བྱས། ཤེས་སོང་ང་། ལགས་སོ་སྤྲད། ཁྱེད་རང་ཚོ་བོད་ག་ནས་ཡིན་པ་མང་ཆེ། སྟོད་པ། ག་ག་གཙང་། གམ་པ། ཡ། ག་རང་ག་ནས། ཨ་མདོ། ཨ་མདོ་རྔ་བ། ཨེ་ནི། ཨ་མདོ་འདི་ཡོད་པས། ཟི་ལིང་ང་སྐུ་འབུམ་ང་། ད་སྐུ་འབུམ་ང་ད། ཤེས་སོང་། མི་པཎ་ཆེན་ཞིག་ཞིང་གཤེགས་དེ་མདོ་སྨད་ནས་འཁྲུངས། ཨེ་ནི་ང་སྐྱེས་ས་དེ་མདོ་སྨད་ནས་སྐྱེས་བཞག་པ་དེ་གིས་གང་ལྟར་ང་རང་ཚོ་དུས་ཚོད་ཁག་པོ་དེ་ཁ་ཐུག་ལ་ང་ཚོ་བོད་རིགས་གཅིག་སྒྲིལ་བྱེད་ཡ་ལ་ཕན་ཐོགས་ཏན་ཏན་བྱུང་བ་བཟོ་ཞིག་འདུག་ཨང་། ཅེས་དེ་རིང་ཁ་སང་ད་དུས་ཚོད་ང་ཚོ་བོད་པ་ད་གང་ལྟར་འབུ་ཆེ་ཆུང་ཚོད་ཟེར་ནས་རྒྱ་ནག་སྟོབས་ཆེན་རྒྱལ་ཁབ་དེ་གིས་ད་འདུག་སེ་མནན་བསྡད་ཡོད་རེད་དེ། ཡིན་ནའི་བོད་མི་རིགས་ཀྱི་ཆོས་དང་རིག་གཞུང་འདི་རྒྱ་མི་རིགས་ཀྱི་ཆོས་དང་རིག་གཞུང་ལས་ལྷག་ག་མ་གཏོགས་སྐྱོ་ཁྱོན་ནས་ཡོད་མ་རེད། བོད་པའི་མི་རིགས་ནང་ལོགས་ནས་རྒྱ་མིའི་ཆོས་དང་རིག་གཞུང་ལ་ཕར་སློབ་སྦྱོང་བྱེད་མཁན་ཕར་ཞུགས་མཁན་ཅི་ཡང་མེད་པ། རྒྱ་མི་ས་ཡ་མང་པོ་བོད་ཀྱི་ཆོས་དང་རིག་གཞུང་ལ་ཚུར་ཞུགས་ཡོང་གི་འདུག་བ། འདུག་བ། རྒྱ་མི་གཅིག་པོ་མ་རེད། འཛམ་བུ་གླིང་ད་ག་ས་ག་ལ་བོད་ཀྱི་ད་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་ཟེར་བཤད་ཡོང་དུས་ཚན་རིག་པ་ཚོས་ཡང་ངོ་མཚར་སྐྱེས་བསྡད་ཡག་ཅིག་དེ་ཡོད་ཐག་ཆོད་རེད། ས་དེ་འདྲ་ཡིན་དུས་ང་ཚོ་བོད་པ་ཡིན་པའི་ངོས་ནས་སྤོབས་པ་བྱེད་ཆོག་རེད་ད། ཤེས་སོང་ང་། ང་ཚོ་བོད་པ་ཅིག་སྔས་མ་ནས་ཅིག་ད་ང་ཚོ་ཐོག་མར་རྒྱ་གར་ལ་ཡོང་པའི་ཁ་ཐུག་ལ་ཡ་ང་ཚོ་བོད་པ་བོད་པ་ཡིན་ཟེར་ལབ་ན་ཏོག་ཙམ་ངོ་ཚ་ཡག་བཟོ་ཅིག་བྱེད་ཀྱི་ཡོད་རེད། ཨེ་ནི་ལག་པར་ཆང་འཁྱེར་ཤི་ད་ཆང་འཁྱེར་ཡག་ལ་ཡ་ཏོག་ཙམ་མ་བདེ་བྱེད་ཡག་ཅིག་འདི་བྱུང་བ་རེད་ད། ད་དེ་ནས་ག་ལེ་ག་ལེ་ལ་ཡ་ཧེ་པི་ནུབ་ཕྱོགས་ཀྱི་མི་མང་པོ་བྱུང་། བོད་པའི་ཆོས་ལ་དོ་སྣང་ཞེ་པོ་བྱེད་དུས་ཨེ་ནི་བོད་པ་གཞོན་སྐྱེས་ཚོས་ཆང་ཁ་བཏགས་ཡག་ཅིག་དེ་འདྲ་ཆགས་རེད། ཤེས་སོང་། ད་དེ་རིང་ཁ་སང་སྔ་མོ་ང་ཚོ་ཕྱི་གླིང་ལ་ཡ་དཔེ་སྲབ་ཏུ་སྲབ་ཟེར་ནས་ཕར་ཅིག་དེ་ཁ་སོར་ངོ་ཚ་རུ་སྐྱེས་བསྡད་དེ་ཚོ་བྱས་ཏེ་ད་བོད་ཀྱི་ཆོས་དང་རིག་གཞུང་ལ་ཚུར་དོ་སྣང་བྱས་ནས། ད་ཚན་རིག་པ་སྙན་གྲགས་ཡོད་པ་དེ་འདྲ་གིས་ད་བོད་ཀྱི་ཆོས་དང་རིག་གཞུང་ནས་ཅིག་སེམས་ཁམས་རིག་པ་དང་ཚད་མ་རིག་པ་དེ་ཚོའི་གྲས་སློབ་སྦྱོང་བྱེད་ཡག་གི་དོ་སྣང་བྱེད་ཀྱི་འདུག་ཤེས་སོང་། བྱས་ཙང་ང་ཚོ་བོད་མི་རིགས་དུས་ཚོད་ཁག་པོ་དེའི་སྐབས་ལ་ཡ་ང་ཚོ་མི་དགོས་བཅས་ཡོད་རེད། ཨེ་ནི་འཛམ་བུ་གླིང་འདིའི་སྒང་ལ་ཡ་མི་རིགས་འདྲ་འདྲའི་ནང་ནས་མི་རིགས་རྦད་དེ་དངོས་གནས་ཅིག་སྤོབས་པ་བྱེད་ཡག་ཡོད་བསྡད་པ་ཅིག་གི་མི་རིགས་ཅིག་ཆགས་བསྡད་ཡོད་རེད་ལ། ཨེ་ནི་རྒྱ་མི་རིགས་མང་པོ་ཅིག་གིས་ང་ཚོ་དགའ་པོ་བྱས་ཡོང་གི་འདུག་ག་ད་དེ་འདྲ་ཡིན་དུས་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ང་ཚོ་ཁ་བྲལ་བྱས་ནས་རང་བཙན་ཟེར་སྐད་ཆ་དེ་ང་ཚོ་བཤད་ཀྱི་ཡོད་མ་རེད། གང་ལྟར་རྒྱ་མི་རིགས་དང་ང་ཚོ་མཐུན་པོ་བྱས་བྱས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་གཅིག་གྱུར་གྱི་ནང་ལོགས་ལ་ང་ཚོ་བོད་པ་བསྡད་བྱས། བོད་ལུང་པ་ཡར་རྒྱས་གཏོང་ཡག་གི་དཔལ་འབྱོར་དང་དེ་ཚོའི་ཐོག་ལ་རྒྱ་མིས་ཚུར་རོགས་བྱས། རྒྱ་ནག་ནང་ལོགས་ལ་ནང་ཆོས་དང་འབྲེལ་བའི་ཤེས་ཡོན་དེ་ཚོ་གྲས་དེ་ཡར་རྒྱས་གཏོང་ཡག་ལ་ང་ཚོ་བོད་པས་ཕར་སློབ་སྦྱོང་བྱེད་ཡག་ཅིག་ཏན་ཏན་ཡོང་གི་རེད། ཤེས་སོང་ང་། ཨེ་བློ་བདེ་པོ་བྱས་སྡོད་ཨ། ད་ཁྱོད་ཞུ།